མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ང་ཚོ་ནང་པའི་ཆོས་ཀྱི་ནང་ལོགས་ཡ་ད་ལྟ་ང་ཚོ་མི་གྲོངས་པ་ཡིན་ན། སེམས་དང་ཕུང་པོ་ཁ་ཁ་ཆགས་ཀྱི་རེད་ལབ་འདྲ་བོ་དང་། ཡང་ང་ཚོའི་ལྷ་མོའི་གཞུང་བྱས་པ་ཡིན་ན་ཨ་ཕྱི་སྣང་ས་འདས་ལོག་ཕེབས་པ་རེད་ལབ་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་གནས་ཚུལ་བཟོ་འདྲ་བོ་ཅིག་ད་ཉེ་ཆར་གྱི་གནས་ཚུལ་བྱས་པ་ཡིན་ན་ད་ལྟའི་ཨ་རི་གི་ཁོ་ལོ་ར་ཌོ་ལ་བུད་མེད་ཅིག་ད་རྩྭ་འདྲ་བོ་ཅིག་འཁྱུས་མི་འདྲ། ད་རྩྭ་གི་རྩྭ་ནད་ཅིག་གི་ཐོག་ནས་མོ་རང་འདས་གྲོངས་ཕྱིན་ཤག་ཕྱིན་ནས་སྐར་མ་8འི་ནང་ལོགས་ཡ་ད་མོ་རའི་སེམས་དེ་སོ་སོའི་ལུས་པོ་དང་ཁ་བྲལ་བྱས་ཕྱི་ལོགས་ཕྱིན་ཡོད་པ་དང་། ད་སྐར་མ་8རྗེས་ལ་ཡང་སྨན་པས་དཔྱད་དུ་བྱས་ག་རེ་བྱས་ནས་སེམས་ཚུར་ཁུག་ཡོད་པའི་གནས་ཚུལ་བཤད་རེད་དེ་ཤག་ད་འདི་ང་ཚོའི་བཤད་སྟངས་བྱས་རེད་བ། ད་ང་ཚོའི་བོད་པའི་བརྩི་སྟངས་བྱས་པ་བྱས་ན་མི་གྲོངས་པ་ཡིན་ན་ད་ཉི་མ་གསུམ་བཞག་གི་འདུག་བ། གང་ཡིན་ཟེར་ན། ང་ཚོའི་གི་དབུགས་ཕྱི་མ་དང་ནང་མ། ཁ་ཤས་དབུགས་ཕྱི་མ་ཆད་པ་ཡིན་ན་ད་ང་ཚོ་ཕ་རྣམ་པ་དེ་གྲོངས་པའི་རྣམ་པ་ཡོད་ནས་དབུགས་ནང་མ་དེ་ད་རྦད་བསྡད་དེ་ཡོད་རེད་ཟེར། གཟུགས་པོ་ནང་ལོགས་ཡ། འདི་ཉི་མ་གསུམ་རྗེས་མ་ད་ཐོན་གྱི་ཡོད་པ་དེ་འདྲའི་གི་ཡང་བརྩི་སྟངས་བྱས་ཡོད་རེད་པ། ད་གང་ལྟར་དབུགས་ལུས་དང་སེམས་ཁ་ཁ་ཆགས་མེད་པ་འགྲོ་རྣམ་པ་རེད་བ། ད་ལུས་དང་སེམས་ཁ་བ་ཆགས་པའི་སྐབས་སུ་ད་ད་ལྟ་འདིའི་ནང་ལོགས་ཡ་ག་འདྲ་འདུག་ལ་བུ་མོ་དེ་འདུག་ཟེར། ད་རྩ་གི་ག་རེ་ནད་པ་ཆགས་ཡིན་ན་གྲོངས་བྱས་སྐར་མ་8ནང་མོ་ར་གི་ད་བཤད་བྱས་ན་ངའི་གཟུགས་པོ་ནས་ངའི་སེམས་དེ་མར་ཕྱི་ལོགས་ལ་ཐོན་སོང་ཟེར་བ། ཕྱི་ལོགས་ལ་ཐོན་དུས་ནི་ང་ལ་དཔེ་ཁ་ལོ་གུ་ཡངས་པོ་འདྲ་བོ་ཅིག་ཨ་ནི་སོ་སོ་གི་ཡང་སོ་སོ་ཤི་བ་དེ་ཧ་གོ་གི་མི་འདུག་ཟེར། ཨ་ནི་སོ་སོ་དཔེ་སྣང་བ་སྐྱིད་པོ་འདྲ་བོ་ལབ་འོ་ར་དཔེ་ཞི་བདེ་ཡོད་སྐྱོ་འདྲ་བོ། ད་ང་ཚོ་སེམས་པ་དེ་གོ་བ་འགྲོ་འགྲོ་རུ་བ། ད་དེ་འདྲའི་གི་ཅིག་ཚོར་བ་དེ་མོ་རང་ལ་བྱུང་ཡོད་པའི་གནས་ཚུལ་བཅས་བཤད་བསྡད་འདུག་ད་དེ་ནི་ཌོག་ཊར་གྱི་བཅོས་ཐབས་འདྲ་བཅས་ག་རེ་བྱས་ཏེ་མོ་རང་གི་ཕྱི་དབུགས་ཆད་པ་ནས་ནང་གི་དབུགས་མ་ཆད་ནས་ཡིན་ན་ད་གང་ལྟར་སེམས་ཚུར་རང་ཅག་ཁུག་ཡིན་རེད་བ། གཞན་མོ་ཚུར་གཟུགས་པོ་ཡར་ལངས་ཡོད་མ་རེད་བ། ད་གང་ལྟར་འདིའི་རྗེས་ལ་ནི་སྐར་མ་8རྗེས་ལ་མོ་རང་ཚུར་དྲག་བྱས་ལངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་མོ་རང་གིས་ད་ལྟ་འདི་པར་དེ་བཤད་དེ་ག་རེ་བཤད་ཡོད་ལབ་ན། སེམས་ལས་དེ་འདུག་ཟེར་བ། ང་ཚོ་གཟུགས་པོ་ཤི་བ་ཡིན་ན་མི་ཤི་གི་མི་འདུག་ཟེར་བ། སེམས་དེ། སེམས་དེ་ཐོན་གྱི་འདུག་གཟུགས་པོ་ནས་ཡར་ཐོན་འགྲོ་གི་འདུག་ཟེར་ནས་ད་མོ་རང་དེ་བཤད་ཀྱི་ཡོད་རེད། ད་དེ་ང་ཚོའི་དམིགས་བསལ་གྱི་ད་ཅིག་གཞུང་ཆེན་པོ་དང་དཔེ་ཆ་ལྟ་མཁན་དང་དེ་འདྲ་ལས་ན་ད་དེ་ཚོ་ཡང་དཔེ་བཞག་ཡ་འདྲ་བོ། ཀ་ལོ་ར་ཌོ་ལ་སྔོན་མ་དེ་འདྲ་བྱུང་བ་རེད་ཟེར་ནས་སྐར་མ་8ནང་བུ་མོ་དེ་གྲོངས་པ་རེད་ཟེར་ནས་དེ་གི་སེམས་དེ་འདྲ་མར་ཕྱི་ལོགས་ལ་ཐོན་པའི་ལོ་རྒྱུས་དེ་འདྲ་ཡོད་རེད་ཟེར་ལབ་སོང་འགྲོ། ད་དེ་ཡང་ཅིག་ཁ་ལོ། སྒྲུང་གསར་གསར་ར་ཡང་སྔོན་མ་སྔོན་མ་གི་སྒྲུང་དེ་འདྲ་བཤད་དེ་ནི་གོང་མ་རེད་བ། བྱས་ཙང་དེ་གཅིག་རེད་དེ་ཤག་དེ་ནས།